རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་གི་ག་རེ་དྲན་ཡོང་ཟེར་ན། ཁོ་གི་སྐད་ཆ་དེ་ཚོ་སྙན་པོ་འདྲ་ཅིག་འདུག་ཡག་པོ་འདྲ་ཅིག་འདུག་མ་རེད་ལབ་ས་མེད་བསྡད་པ་ཅིག་ཡིན་པ་ན། ད་ལྟ་བར་དུ་ཁོ་ག་རེ་བྱེད་མྱོང་ཡོད་རེད་ཟེར་ཅིག་གང་ལ་གནས་ཚུལ་ཡོང་སྲིད་ཀྱི་རེད། རྣམ་པ་ཚོ་ཐུགས་དགོངས་སྲིད་ཀྱི་རེད་དྲན་གྱི་འདུག་དེ་རང་བཞིན་ཅིག་རེད། ཡིན་པ་ནས་ད་ངས་ད་ལྟ་རིམ་པས་ཕྱིན་ཞུ་གི་ཡིན། རྣམ་པ་ཚོ་དངོས་གནས་ཅིག་དགའ་དགོས་ཡ་ཅིག་ལ་ལུག་རྫི་ཅིག་གིས་དེ་གས་འབད་བརྩོན་བྱེད་ཤག་དགའ་དགོས་ཡ་ཅིག་དང་། སྙིང་རྗེ་ད་ལྟ་བར་དུ་གྲུབ་འབྲས་ཐོན་པ་གས་མི་འདུག་ཟེར་ནས་སྙིང་རྗེ་དགོས་ཡ་ཅིག་ལ་ཡོང་གི་རེད་དྲན་གྱི་འདུག་དང་པོ་དེ་ངས་ག་རེ་ཞུ་འདོད་ཡོད་ལབ་པ་ན། 2010་གི་ལོ་ལ་སྲིད་སྐྱོང་བློ་བཟང་སེང་གེ་2011་གི་ཆེད་དུ། སྲིད་སྐྱོང་ལ་ཡར་བཞེངས་ཡོང་དུས་དེ་དུས་བཀའ་བློན་ཁྲི་པ་རེད། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། ཚིག་དེ་འདྲ་ཞིག་གིས་བཞེངས་པ་རེད། སྲིད་སྐྱོང་ཆགས་ཐུབ་པ་བྱུང་བ་རེད། ངས་ཀྱི་2002་ཀྱི་ལོ་ལ་ཟམ་གདོང་རིན་པོ་ཆེ་ལ་ཞུས་ཡོད་རེད་ངས། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ལག་བསྟར་དང་མཉམ་པོ་ལ་ངས་ཞུ་ཐུབ་པ་བྱུང་ཡོད་ཟེར་ཅིག་དེ་ཡིན། ང་2002་དང་3་ནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགན་འཁྱེར་ནས་འགྲོ་བསྡད་མཁན་མི་ཅིག་ཡིན། དང་པོ་དེ་ལ་ང་དེ་ཞུ་འདོད་ཡོད། གོ་སྐབས་ལྟ་ནས་སྲིད་སྐྱོང་ལངས་ཡོང་མཁན་ཅིག་དེ་འདྲའི་ཁྱོན་རང་མེད། དེ་རྣམ་པ་ཚོར་ཞུ་འདོད་བྱུང་། ཟམ་གདོང་རིན་པོ་ཆེར་ག་རེ་ཞུས་པ་ཡིན་ལབ་པ་ན། ཟམ་གདོང་རིན་པོ་ཆེ་ཐུགས་རྗེ་གཟིགས། དེ་དུས་དངོས་གནས་བཅར་ཁག་པོ་ཞིག་འདུག་ཉི་མ་ལྔ་དྲུག་ཅིག་རྗེས་ལ་ང་ལ་ཨེ་པོན་མེན་རག་སོང་། དེ་བཅར་རྒྱུ་རག་སོང་། བཅར་རྒྱུ་རག་པ་དེ་ང་རང་དངོས་གནས་གོ་སྐབས་བཟང་པོ་ཅིག་བརྩི་གི་ཡོད། དེ་དུས། རིན་པོ་ཆེ་ཐུགས་རྗེ་གཟིགས། ང་ཚོ་དེ་རྒྱ་གར་ནང་ལ་མི་འབོར་གྱི་80%་དེ་ང་ཚོ་སུད་ཚོང་རྒྱག་གི་ཡོད། མ་འགྲིག་པ་མེད། འགྲིག་ཙམ་ཡོད་ཟེར་ན་སྔོན་མ་ནང་བཞིན་ཡག་པོ་མེད་ཞུ་རྒྱུ་བྱུང་། དེ་ག་འདྲས་ཕྱིན་རེད་ལབ་པ་ན། སྔོན་མ་ཁྲོམ་ས་10་ཡོད་ས་ལ་དེ་རིང་སང་ཁྲོམ་ས་100་ཡོད་རེད། སྔོན་མ་ང་ཚོ་དུང་རི་གསར་པ་ཡིན་དུས་ཡ་ནེ་པཱལ་ག་ཡ་ཅའི་ན་ག་ཟེར་ནས་གོང་ཚད་ཡག་པོ་སྤྲད་དགོས་རེད། ད་ལྟའི་ཆ་ལ་ལུ་དྷི་ཡ་ན་དང་ལྡི་ལི་གི་ཅ་ལག་ཡིན་པ་གསལ་པོ་ཧ་གོ་གི་ཡོད། ཡིན་པ་ན་རྒྱ་གར་མི་འབོར་ཆེ་བ་དེ་དཀོན་མཆོག་བཀའ་དྲིན་ལས་མ་འགྲིག་མི་འདུག་འགྲིག་ཙམ་འདུག་དང་པོ་དེ་ལ། གཉིས་པ་དེ་ལ། ཁྱད་པར་ཅིག་ག་པར་འགྲོ་གི་འདུག་ཟེར་བ་ན། ང་ཚོ་ཁྲོམ་སའི་ནང་ལ་སྒོར་མོ་100་ཕྱིན་བཙོང་ཡ་དེ། རྒྱ་གར་གྱི་ཁྲོམ་སའི་ཕྱི་ལོགས་ལ་སྒོར་མོ་80་ཕྱིན་བཙོང་གི་འདུག་དེ་ཁྱད་པར་དེ་ག་འདྲས་ཕྱིན་འདུག་ཟེར། ང་ཚོ་ཧོན་སུར་མེ་སོར་ཐག་རིང་པོ་ཕྱིན་འདུག་སྒོར་མོ་100་རག་དགོས་དེ་100་རང་རག་དགོས་ཀྱི་འདུག་ཁོ་ཚོ་རྒྱལ་ཁབ་ཀྱི་ཐོབ་ཐང་དང་མངའ་སྡེ་གི་ཆ་རྐྱེན་མང་པོ་ཞིག་འདུག་ཁེ་བཟང་མིག་རིང་ཙམ་བྱུང་འགྲིག་འདུག་ཚོང་དེ་ག་འདྲས་ཟེར་ནས་རྒྱག་ཡོད་ལབ་པ་ན། དེ་དུས་སྐབས་ལ་ནང་གཅིག་ལ་སྒོར་མོ་འབུམ་གཉིས་གསུམ་ཡོད་པའི་སྐབས་ཀྱི་རེད། ནང་ནས་འབུམ་གཉིས་གསུམ་བཞི་ཞིག་ཁྱེར་ཡོང་། བེང་ད་ག་ནང་བཞིན་སྒོར་མོ་འབུམ་གཉིས་གསུམ་བཞི་ཞིག་ཁྱེར་ཡོང་། ལུ་དྷི་ཡ་ན་དང་ལྡི་ལི་གི་ལ་ལ་རྩ་ནས་སྒོར་མོ་འབུམ་གཉིས་གསུམ་བཞི་ཞིག་ཁྱེར་འབུམ་11་12་ཚོང་རྒྱག་གི་ཡོད། གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་མི་འབོར་ཆེ་བ་དང་དཀོན་མཆོག་བཀའ་དྲིན་ཡོང་གི་མ་རེད་མ་གཏོགས། ལོ་གཉིས་གསུམ་ཚོང་ཡག་པོ་མ་བྱུང་བའི་གནས་ཚུལ་བྱུང་བ་ན་གཞིས་ཆགས་གང་ཚང་བོང་གུ་མ་ཐོན་པ་དང་བུ་ལོན་འོག་ལ་མ་ཐིམ་པ་མ་སྲིད་མི་འདུག་སྲིད་པ་འདུག་རིན་པོ་ཆེ་དེ་འདྲ་བྱུང་ན་ཐབས་ལམ་ག་རེ་ཡོད། བཀའ་འདྲི་བསྐོར་བ་ཡ། རྣམ་པ་ཚོ་གསུངས་དང་། ང་དེ་དུས་བོད་སྤྱི་པ་དང་རྒྱལ་ཁབ་དང་མི་རིགས་ཆེད་དུ་འགན་འཁྱེར་འདུག་དང་མི་འདུག་འགན་འཁྱེར་མེད་པ་ན་ང་དེ་སྐད་ཆ་དེ་ལབ་དགོས་ཀྱི་ཡོད་མ་རེད། བཅར་དགོས་ཀྱི་ཡང་ཡོད་མ་རེད། ཉི་མ་ལྔ་དྲུག་དེར་སྒུག་དགོས་ཀྱི་ཡང་ཡོད་མ་རེད། དེ་རེད། དེ་ལབ་དུས་རིན་པོ་ཆེ་འདུག་སེ་ཅིག་དགོངས་པ་བཞེས་གནང་སོང་། ད་ཅིག་སེ་ཀན་འགའ་ཤས་ཤིག་ཡིན་གྱི་རེད། དེ་ནས་ཅིག་རིན་པོ་ཆེ་ཐུགས་རྗེ་གཟིགས། ང་ཅིག་ཞུ་རྒྱུ་ཡོད་ལབ་ཡིན། ཡ་ཡ་ལབ་ཤོག་ལབ་སོང་། དེ་དུས་བོད་གཞུང་རེད། བོད་གཞུང་གི་ཁྲིམས་དང་སྒྲིག་འཛུགས་འོག་ལ་ཨི་ཟི་རལ་མི་མང་པོ་འགྲོ་གི་འདུག་ཡག་པོ་ཞེ་དྲག་འདུག་འགྲོ་དུས་འགྲོ། ལོག་དུས་ལོག་བཟའ་ཚང་དང་འབྲེལ་མ་དགོས། ཆོས་དང་རིག་གཞུང་དང་འབྲེལ་མ་དགོས། ཡག་པོ་ཞེ་དྲག་འདུག་སྒོར་མོ་འབུམ་དྲུག་བདུན་ཞིག་ཁྱེར་ཡོང་། ཡག་པོ་ཞེ་དྲག་འདུག་ད་ག་ནང་བཞིན་ཨ་མི་རི་ཀ་གཙོ་བྱས་པའི་གི་དངུལ་རྩ་ཆེ་ས་ལ་ཕར་འགྲོ་ཚུར་ཡོང་གི་གོ་སྐབས། འགྲོ་དུས་འགྲོ། ལོག་དུས་ལོག་སོ་སོའི་གཞུང་གིས་སོ་སོའི་མི་སེར་དེ་ལ་གཟིགས་རྟོག་དང་མི་སེར་དེ་གི་སྐར་ཆ་འགའ་ཤས་ཤིག་བོད་གཞུང་ལ་ཕུལ་བ་ཡིན་ན། སྒོར་མོ་འབུམ་འགའ་ཤས་ཤིག་རག་གི་འདུག་ད་ལྟའི་ཆ་ལ་ངས་ཧ་གོ་ས་གསང་སྤྱོད་ཅིག་རྒྱག་དགོས་ན་རོགས་ཚོགས་མེད་ན་རྒྱབ་ཐབས་མེད་བསྡད་པ་ཅིག་ངས་དེ་འདྲས་ཅིག་ཧ་གོ་བསྡད་ཀྱི་འདུག་དེ་འདྲས་བྱུང་བ་ན། དེ་འདྲའི་གི་དཀའ་ངལ་རིགས་དེ་སེལ་ཐུབ་ཀྱི་རེད། དེ་ནི་ང་ཚོ་མི་རིགས་དེ་ཡག་པོ་དགོས་ན་སློབ་གྲྭ་ཡག་པོ་དགོས་ཀྱི་རེད། སློབ་གྲྭ་ཡག་པོ་དགོས་ན་དགེ་རྒན་ཡག་པོ་དགོས་ཀྱི་རེད། དེ་ནི་དགེ་རྒན་ལ་མཐུན་རྐྱེན་དང་ཆ་རྐྱེན་སྦྱར་ཐུབ་ཀྱི་རེད། དེ་འདྲའི་གནང་དགོས་འདུག་གནང་རོགས་བྱེད་ཞུ་རྒྱུ་བྱུང་། ད་དེ་ངས་ག་རེ་བྱས་ནས་ལབ་དགོས་ཟེར་ན་ང་ཧ་གོ་གི་ཡོད། དེ་དུས་ན་ཧ་གོ་ཡོད་ངས། དཔེར་ན་ཆ་བཞག་པ་ན། ཨོ་སི་ཀྲོ་ལི་ཡ་ལ་སི་ཊི་ཛན་ལེ་བར་ག་ཚོད་དགོས་ཀྱི་ཡོད་རེད། འགྲོ་ས་ཡོད་རེད། ད་ག་ནང་བཞིན་ཁེ་ན་ཌ་སི་ཊི་ཛན་ལེ་བར་ཡོད་རེད། ད་ག་ནང་བཞིན་རྒྱལ་ཁབ་མང་པོ་ལ་ཡོད་བསྡད་པ་ཅིག་རེད། ངས་ད་ལྟ་དེ་བསམ་གྱི་འདུག་གལ་སྲིད་གོ་སྐབས་བྱུང་བ་ན་ང་རང་ཚོ་དངོས་གནས་འགན་འཁྱེར་བའི་ཐོག་ཕྱིན་པ་ན་ང་ཚོ་བོད་མི་མང་ཆེ་ཅིག་ཁེ་ན་ཌ་སླེབས་ཐུབ་ཀྱི་འདུག་དྲན་འདུག་དངུལ་སྤྲད་མ་དགོས་པ་ལ། ཁེ་ན་ཌ་ལ་ག་རེ་དགོས་ཀྱི་ཟེར་ན། ས་ཆ་དེ་རྒྱ་ཁྱོན་ཆེན་པོ་ཡིན་པ་ཅིག་དང་མི་འབོར་དེ་ཙམ་མེད་པའི་གི་ཁོ་ཚོར་མི་ཡག་པོ་དགོས་ཀྱི་རེད་ཤག་རྒྱུ་མཚན་དེ་འདྲར་ཆ་བཞག་ན་ང་རང་ཚོ་བཤད་ཐུབ་པ་དང་། འགྲེལ་བཤད་རྒྱག་ཐུབ་པ་བྱུང་ན་ངས་དེ་འདྲས་མཐོང་གི་འདུག་ད་ག་རེ་ཡིན་མིན་མ་གཏོགས་ངས་དེ་ཚོ་གཅིག་སྒྲིལ་གསར་གཏོད་རང་རང་ཤུགས་ཀྱི་ལག་བསྟར་མཉམ་པོ་འགྲེལ་བཤད་ག་འདྲས་ཤིག་ཞུ་གི་ཡོད་ཟེར་བ་ན། གཅིག་སྒྲིལ་དེ་སྐར་ཆ་འགའ་ཤས་ཅིག་དངུལ་སྤུངས་པ་དེ་ང་ཚོ་གཅིག་སྒྲིལ་གྱི་ངོ་བོ་རེད། གསར་གཏོད་དེ་ང་ཚོ་ཕར་འགྲོ་ཚུར་ཡོང་དེ་གསར་གཏོད་རེད། རང་ཁ་རང་གསོ་དེ་སྐར་ཆ་འགའ་ཤས་ཅིག་དངུལ་དེ་གིས་ང་ཚོ་ལས་བྱེད་ཀྱི་གླ་ཆ་ལ་སྣོན་པ་སྤྲད་ཐུབ་པ་དང་ད་ག་ནང་བཞིན་གྱི་ང་རང་ཚོ་གི་དགོས་མཁོ་མཐའ་དག་དེ་ང་རང་ཚོ་རང་གི་དཀའ་ལས་རྒྱག་བཞག་པ་དངུལ་དེ་གིས་བྱེད་དགོས་བྱུང་དེ་རང་ཁ་རང་གསོ་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་གསུངས་དེ་ཡང་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་དེ་ངས་ལག་བསྟར་དེ་མཉམ་པོ་ག་འདྲ་ཟིན་བྱེད་དགོས་ཀྱི་རེད་བྱེད་ཐུབ་ཀྱི་རེད་ལབ་ཡ་དེ་ཚང་མ་ཞུས་ཚར་བ་ཞིག་རེད། རྒྱུ་མཚན་དེ་འདྲས་ལ་བརྟེན་ང་རང་ཅིག་མཚམས་མཚམས་ཧ་ལས་ཀྱི་རེད་ཟེར་དགོས་རེད་ག་བར་ཟེར་དགོས་རེད་དེ་འདྲ་ཡོང་བསྡད་འདུག་ང་ལུག་རྫི་གཅིག་གིས་ད་ག་བཤད་ཐུབ་ས་ལ་ཁོང་ཚོ་གིས་བྱེད་མ་ཐུབ་ཞིག་ག་རེ་ཡོད་བསམ་གྱི་འདུག་ཡིན་ན་ད་ལྟ་བར་དུ་བྱེད་མ་ཐུབ་ལྷག་བསྡད་པ་ཅིག་ཡང་དེ་ཡང་གསལ་པོ་རེད། དེ་བྱས་ད་དེ་རིང་ང་ཅིག་མདུན་ལ་མ་ཐོན་རང་ཐོན་གྱི་ཅིག་ཆགས་པ་ད། དེ་མཉམ་པོ་ང་རང་ལ་སྐལ་བ་བཟང་པོ་ཅིག་ཡང་ཡིན་དྲན་གྱི་འདུག་ད་ཡང་དེ་ཡང་། ཨོ་དེ་འདྲ་ཡིན། དང་པོ་དེ་ལ། བཀྲ་ཤིས་བདེ་ལེགས།